ཇོ་ཝ་ཏི་བཟང་པོ་དེ་བོད་གངས་ཅན་གྱི་ལྗོངས་ལ་མཚོན་པ་ཡིན་ན། སྐུའི་རྣམ་གྲངས་མང་པོ་ཡོད་པའི་ནང་ནས་དམིགས་བསལ་གྱི་ད་མཚོན་དོན་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ཐོག་མར་ང་ཚོ་ག་དུས་གདན་དྲངས་པ་རེད་ལབ་པ་ཡིན་ན་སྤྱི་ལོ་635ལོ་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་གཙོ་བོ་ད་ལྟ་ག་ཟེར་རེད། ཕོ་བྲང་པོ་ཏཱ་ལ་གསར་བཞེངས་ཀྱིས་གྲུབ་ཟིན་ནས་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཀྱི་ཐུགས་དམ་གྱི་རྟེན་ག་པར་ཡོད་ན་བསམ་ནས་དགོངས་པ་བཞེས་པའི་སྐབས་ལ་ཨ་ནི་བལ་ཡུལ་དང་བོད་ཀྱི་ས་མཚམས་བལ་ཐ་དེ་འདྲ་ཅིག་ལ་ཡང་འོད་ཟེར་འཕྲོས། ཨ་ནི་དེ་ནས་ཨ་ནི་ད་ལྟ་གདན་དྲངས་མཁན་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཀྱི་ད་སྐུ་ཡི་རྣམ་འཕྲུལ་མཛོད་སྤུ་ནས་དགེ་སློང་ཨ་ཀ་ར་མ་ཏི་ཤི་ལ། ང་ཚོ་བོད་སྐད་ལ་ཚུལ་ཁྲིམས་འབྱུང་གནས་བློ་གྲོས་ཟེར་ཁོང་གདན་འདྲེན་ག་ཕེབས་བྱས་གདན་དྲངས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེ་དུས་ང་ཚོ་གཙོ་བོ་ད་བལ་བོད་ཀྱི་ས་མཚམས་ནགས་མདའི་མཚམས་ཕྱེ་ནས་ཨ་ནི་ཤིང་ཙན་དན་སྡོང་པོ་གཅིག་ནས་ད་སྐུ་གསུམ་སྐུ་བཞི་སྐུ་ལྔ་ད་བདུད་རྩི་ཁག་རིགས་གསུམ་ཡོད་རེད། གང་ལྟར་འཕགས་པ་མཆེད་གསུམ་འཕགས་པ་མཆེད་བཞི་འཕགས་པ་མཆེད་ལྔ་ཟེར། ད་དེ་ནང་ནས་གྲགས་ཆེ་བ་ར་དེ་འཕགས་པ་མཆེད་གསུམ་རེད། མཆེད་གསུམ་གྱི་ནང་ལོགས་ནས་ཨ་ནི་གཅིག་དེ་ད་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཀྱི་ཐུགས་དམ་གྱི་རྟེན་དེ་ཕོ་བྲང་པོ་ཏཱ་ལའི་རྟེན་གཙོ་འཕགས་པ་ལོ་ཀེ་ཤྭ་ར་ཆགས་བསྡད་ཡོད་རེད། དེ་དང་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་ཨ་ནི་ད་ལྟ་བལ་ཡུལ་ལ་ཡོད་པའི་བལ་ཡུལ་རྒྱལ་ས་ཇོ་བོ་འཛམ་གླིང་དཀར་པོ་ཁོང་ཚོ་གསུམ་དེ་ཤིང་ཙན་དན་སྡོང་པོ་གཅིག་ལས་ཨ་ནི་འཁྲུངས་པའི་སྐུ་གསུམ་ཡིན་པ་ཡིན་ཙང་ད་སྐུ་མཆེད་ནང་བཞིན་ཡིན་པ་ཡིན་ཙང་ཨ་ནི་ཇོ་བོ་མཆེད་གསུམ་ཟེར་ཆགས་བསྡད། ད་དེ་ཡང་ཨ་ནི་ཤིང་ཙན་དན་སྡོང་པོ་ལས་ཚུར་རང་བྱོན་དུ་ཕེབས་པ། རང་བྱོན་དུ་ཕེབས་པ་ཙམ་མ་ཟད་གསུང་བྱོན་པ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རང་བྱོན་ལ་ཕེབས་པའི་རྗེས་ལ་ད་ང་ཚོ་ཕོ་བྲང་པོ་ཏཱ་ལའི་རྟེན་གཙོ་ཇོ་བོ་འཕགས་པ་ལོ་ཀེ་ཤྭ་ར་ཨ་ནི་ང་ཕོ་བྲང་པོ་ཏཱ་ལ་ལ་ཡ་ཨ་ནི་ཆོས་རྒྱལ་གྱི་ཐུགས་དམ་རྟེན་ལ་གདན་དྲངས། ཨ་ནི་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་དེ་ད་གཙོ་བོ་ང་ཚོ་སྐྱིད་གྲོང་ལ་ཕེབས་ཡས་དེ་སྐྱིད་གྲོང་ལ་སྐབས་དེ་དུས་ཨ་ནི་ལོ་རེ་རེ་ལ་ཡ་ཨ་ནི་གྲོང་དཔོན་རེ་རེ་ཨ་ནི་མཛེ་ནད་ཀྱིས་མནར་བྱས་གྲོངས་ཀྱི་ཡོད་རེད། ད་དེའི་ཁ་སྣོན་དང་དེའི་བར་ཆད་ཟློག་ཡག་གི་ཆེད་དུ་ད་དམིགས་བསལ་གྱི་ཐུགས་བསྐྱེད་སྨོན་ལམ་ཡོད་པ་བྱས་ནས་ཨ་ནི་སྐྱིད་གྲོང་ཇོ་བོ་དེ་ང་ཚོ་སྐྱིད་གྲོང་རང་ལ་གདན་དྲངས་བྱས་ནས་ཁོ་རང་གི་གསུང་བྱོན་པ་ནང་བཞིན་སྐྱིད་གྲོང་ལ་གདན་དྲངས་ནས་ད་ལོ་ངོ་1000ལྷག་ཙམ་ཅིག་གི་རིང་ག་ཨ་ནི་སྐྱིད་གྲོང་རང་ལ་ཡང་བཞུགས་པ་རེད། 59ལོ་ལ་བོད་ལ་དུས་འགྱུར་བྱུང་ནས་ཨ་ནི་ད་སྐྱིད་གྲོང་གི་མང་ཚོགས་ཚོ་དང་རྫོང་དཀར་ཆོས་སྡེའི་དགེ་འདུན་པ་རྣམ་པ་ཚོས་ག་ཟེར་རེད། ད་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཨ་ནི་བཙན་བྱོལ་ལ་ཡ་ཚུར་གདན་འདྲེན་ཞུས། བཙན་བྱོལ་ལ་གདན་འདྲེན་ཞུས་ནས་ཨ་ནི་ད་ལྟ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དམ་གྱི་རྟེན་ད་ཕོ་བྲང་ལ་ནི་ཡ་བཞུགས་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དེའི་སྐོར་ལ་དམིགས་བསལ་གྱི་ག་ཟེར་རེད། ཞལ་གཟིགས་དང་དེ་འདྲའི་ཐུན་མོང་མ་ཡིན་པའི་ག་ཟེར་རེད། ད་གཟིགས་སྣང་ག་རེ་བྱུང་ཡོད་མེད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཐེངས་མ་མང་པོ་གནང་ཡོད། དེ་འདྲ་ཡིན་པ་ཡིན་ཙང་ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་འཕྲུལ་ཡང་ན་སྐུ་ཡི་མཚན་གྱི་རྣམ་གྲངས་ནང་ནས་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་འདི་ང་ཚོ་ད་ལྟ་ས་ག་ཟླ་བའི་མ་ཎི་རིགས་དྲུག་གི་ད་རྟེན་ལ་ཡ་ཨ་ནི་བདུན་ཕྲག་གཅིག་རིང་ག་ཨ་ནི་རྒྱལ་བའི་ཕོ་བྲང་ནས་ཐེག་ཆེན་གཙུག་ལག་ཁང་ལ་གདན་འདྲེན་ཞུ་གི་ཡོད་རེད། དེ་ཞུ་ཡས་དེ་ཡང་ཕྱོགས་གཅིག་ནས་ང་ཚོ་མང་ཚོགས་ཚོས་ད་ག་ཟེར་རེད། མཇལ་ཡས་ཀྱི་གོ་སྐབས་བསྐྲུན་ཡས་དང་གཅིག་གཉིས་ནས་གཙོ་བོ་དེ་ང་ཚོ་མ་ཎི་རིགས་དྲུག་གི་ཆོ་ག་དེ་སྤྱན་རས་གཟིགས་ཀྱི་ཆོ་ག་རེད། སྤྱན་རས་གཟིགས་ཀྱི་ཆོ་གའི་སྒོ་ནས་ཨ་ནི་མ་ཎི་རིགས་དྲུག་སྒྲུབ་ཀྱི་ཡོད་པ་ཡིན་ཙང་དེའི་རྟེན་ལ་ཡ་ཨ་ནི་རྟེན་མཆོག་ཏུ་གྱུར་པ་དེ་ད་ཇོ་བོ་ཝ་ཏི་བཟང་པོ་ལས་ལྷག་པ་ཞིག་ཡང་མེད་པ་ཡིན་ཙང་ཨ་ནི་ཇོ་བོ་ཝ་ཏི་བཟང་པོ་ང་ཚོ་མ་ཎི་རིགས་དྲུག་གི་ཐུགས་དམ་གྱི་རྟེན་ཟེར་ནས་མི་འདུག་ད་དེ་ཚོགས་མགོན་གྱི་རྟེན་དེ་ལ་ཡ་གདན་འདྲེན་ཞུ་ཡ་གཙོ་བོ་དེ་ཆགས་བསྡད་ཡོད་རེད།